བཏང་བ་ན་མཚན་ཉིད་དེ་སྒྲུབ་པ་ཡིན་ན་མཚོན་བྱ་དེ་སྒྲུབ་པ་ཡིན་དགོས་རེད། མཚོན་བྱ་དེ་དགག་པ་ཡིན་ན་མཚན་ཉིད་དེ་དགག་པ་ཡིན་དགོས་རེད། དེ་ལབ་རྒྱུ་ཡིན་པར་ཐལ། དེ་ཆགས་ཀྱི་རེད། འོ་དེ། བྱས་ན། ཨ་ནི་རྟག་པ། རྟག་པའི་མཚན་ཉིད་ག་རེ། ཆོས་གང་ཞིག་སྐད་ཅིག་མ་ག་རེ་ཆོས་དང་ག་རེ། སྐད་ཅིག་མ་མ་ཡིན་པ་ནི་ཆོས་ཀྱི་གཞི་མཐུན་དུ་རུང་། སྐད་ཅིག་མ་མ་ཡིན་པ་ནི་ཆོས་ཀྱི་གཞི་མཐུན་དུ་ཆོས་ཅན་མེད་དགག་ཡིན་པར་ཐལ། སྐད་ཅིག་མ་མ་ཡིན་པ་དང་ཆོས་གཉིས་ཀྱི་གཞི་མཐུན་ལབ་སོང་ན་ཁོ་སྒྲུབ་པ་དེ་ཚོགས་ཡོང་གི་འདུག་ཨ་རེ། སྐད་ཅིག་མ་མ་ཡིན་པ་དང་ཆོས་གཉིས་ཀྱི་གཞི་མཐུན་ལབ་དགོས་རུང་དེ་མེད་དགག་མ་ཡིན་པའི་ཕྱིར། ཡིན་པར་ཐལ། རྟག་པ་མེད་དགག་ཡིན་པའི་ཕྱིར། ལས་གཞི་གཉིས་པ་དང་རྟག་པ་མེད་དགག་ལ་བཞག་ཡོད་རུང་། མི་འཇིག་པའི་ཆོས། རྟག་པ་མེད་དགག་ལ་བཞག་གི་འདུག་ཅེས་རྟག་པ་མེད་དགག་ལ་བཞག་ན་མཚན་ཉིད་དེ་མེད་དགག་རེད་གི་མི་འདུག་མཚན་ཉིད་མཚོན་བྱ་དེ་མེད་དགག་ཡིན་ན་མཚན་ཉིད་དེ་མེད་དགག་ཡིན་མི་དགོས་པར་ཐལ། མཚན་ཉིད་དེ་མཚན་ཉིད་དེ་སྒྲུབ་པ་ཡིན་ན་མཚོན་བྱ་དེ་སྒྲུབ་པ་ཡིན་མི་དགོས་པར་ཐལ། མི་དགོས་ན་མཚན་ཉིད་དེ་མི་འཐད་པའི་རྒྱུ་མཚན་ག་རེ་བཀོད་པ་རེད། མཚན་ཉིད་དེ་སྒྲུབ་པ་རེད་ཤག་ལབ་པ་རེད་བ། དེ་ལྟ་དེ་ཡོད་པ་གང་ཞིག་བུམ་པའི་ཆོས་ཉིད་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་ཀྱིས་དེ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་དེ་སྒྲུབ་པ་ཡིན་པའི་ཕྱིར། དེ་མངོན་སུམ་དུ་རྟོགས་པ་དེ་སྒྲུབ་པ་ཡིན་པའི་ཕྱིར། ཁོ་ན་རེ་མཚན་ཉིད་དེ་འཐད་པར་ཐལ། དེ་ཡིན་དོན་དམ་བདེན་པ་ཡིན་པས་ཁྱབ་པས་ཟེར་ན། མ་ཁྱབ་ཟེར། དེ་ཡིན་དོན་དམ་བདེན་པ་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་ན་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ཆོས་ཅན་ཡ། དོན་དམ་བདེན་པ་ཡིན་པར་ཐལ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ཆོས་ཅན་དོན་དམ་བདེན་པ་ཡིན་པར་ཐལ་ཟེར་ལན་ག་རེ་བརྒྱབ། མེད་དགག་ཡིན་པར་ཐལ། དོན་དམ་བདེན་པ་ཡིན་པའི་ཕྱིར། མེད་དགག་ཡིན་པ་དོན་དམ་བདེན་པ་ཡིན་པའི་ཕྱིར། དོན་དམ་བདེན་པ་ཡིན་པར་ཐལ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་པའི་ཕྱིར། ཡ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་རྟོགས་པར་བྱ་བ་ཆོས་ཅན། ཁྱོད་ཁྱོད་མ་ཡིན་པར་ཐལ། འོ་ཡ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ཆོས་ཅན། ཡ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར་ཐལ། ད་ལྟ་བྱ་བ་གཅིག་གི་དོ། ཁྱོད་ཁྱོད་རང་མ་ཡིན་པར་ཐལ། བྱས་ཙང་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་ན། དོན་དམ་བདེན་པ་ཡིན་པས་ཁྱབ། ཁོ་རང་དོན་དམ་བདེན་པ་མ་ཡིན། མ་ཡིན་ཏེ་སྒྲུབ་པ་ཡིན་པའི་ཕྱིར། འོ་དེ་ལས་དགོས་ཅིག་གི་དོ། ད་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ། ཡིན་ནའི་རྟོགས་པར་བྱ་བ་ཁོ་རང་དོན་དམ་བདེན་པ་མ་རེད། ཟེར་རེད། ད་དེ་ག་རེ་གོ་རྒྱུ་འདུག་ཅེས་རྟོགས་པར་བྱ་བ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་རེད། རྟོགས་པ་དེ་ལབ་གི་འདུག་རྟོགས་པ་དེ། ཨ་ནི་རྟོགས་པ་དེ་ལབ་གི་ཡིན་ན་ནི་རྟོགས་པར་བྱ་བ་ཟེར་དུས་རྟོགས་པ་ལ་གོ་གི་ཡིན་ན་ནི། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་དེ་ལབ་གི་ཡིན་ན། ད་ཨ་ལས། རྟོགས་པར་བྱ་བ་ཟེར་དུས་རྟོགས་པ་ལ་གོ་ཡ་རེད་པས། ག་རེ་རྟོགས་པ་དེ་ཡིན་དོན་དམ་བདེན་པ་ཡིན་པས་ཁྱབ་ལབ་གི་མ་རེད་བ། ཇི་ལྟར་དེ་ལ། ཡུལ་དེ་ལབ་གི་ཡིན་ན་དོན་དམ་བདེན་པ་ག་ཚོད་སྟོང་མེད་དགག་ཡིན་པས་ཁྱབ་རོ། ཡུལ་གོ་སོང་ན་ག་རེ། མེད་དགག་ཆགས་འགྲོ་གི་རེད། འོ་དེ་ག་རེ་གོ་ཡ་རེད། འདི་ཚོ་བཏང་དགོས་ད། ཁ་ཅིག་རྟགས་མ་གྲུབ་སྟེ། སྔོ་སྣང་དབང་ཤེས་དེ་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པའི་ཕྱིར་ཏེ། སྔོ་སྣང་དབང་ཤེས་དེ་ག་རེ་ཟེར་སོང་། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་ཀྱིས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པའི་ཕྱིར་ཏེ། ཁྱབ་པ་རྟགས་མ་གྲུབ་ཟེར་བ། དེ་རང་མངོན་སུམ་རྟོགས་པའི་རང་རིག་མངོན་སུམ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་ཟེར་དེ་རེད་བ། སྔོ་སྣང་དབང་ཤེས་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་ལ་རང་རིག་ཡིན་པས་ཁྱབ་ཀྱི་མ་རེད་བ། བསམ་པ་ས་དེ་མདོ་ཐོག་ཕྱིན་ད། སྔོ་སྣང་དབང་ཤེས་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་ལ་རང་རིག་ཡིན་པས་ཁྱབ་ཀྱི་མ་རེད་བ། མ་ཁྱབ་ཡིན་སོང་ཙང་སྔོ་སྣང་དབང་ཤེས་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་གིས་རང་ཉིད་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་རེད་པས་ཟེར་ན་དེ་མ་རེད། རང་མངོན་སུམ་རྟོགས་པའི་རང་རིག་མངོན་སུམ་ཁོ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་ན་ཡང་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་གིས་ཁོ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་དགོས་མ་རེད། ཅེས་དང་དེ་གཉིས་ཡང་ཁྱབ་པ་འབྱེད་ཐུབ་དགོས་རེད། མ་ཁྱབ་སྟེ། རང་རིག་གཉིས་སྣང་ཅི་སྣང་གཅིག་པའི་གཉིས་སྣང་དང་། དེ་ལས་གཞན་པའི་གི་མངོན་སུམ་གཉིས་སྣང་ཅི་སྣང་གཅིག་པའི་གཉིས་སྣང་གཉིས་དོན་མི་གཅིག་པའི་ཕྱིར་ཏེ། སྔ་མ་ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ལ་བཤད། ཕྱི་མ་ ཀུན་རྫོབ་པའི་སྣང་བ་ལ་བྱེད་པའི་ཕྱིར། ད་འདི་ཡང་རྟགས་གསལ་མང་པོ་གཏོང་བསྡད་ཡོད་རེད། འདི་རྟོགས་པ་གལ་ཆེའོ་གསུང་གི་འདུག་དེ་ལབ་པ་ཡིན་ན་དཔེར་ན་ཡ། འོ་ན་དབང་ཤེས་ཉམས་སུ་མྱོང་རང་རིག་ཆོས་ཅན་ལབ་འདུག་ཡ། ཡ། ཨ་ནི། འོ་ན་དབང་ཤེས་ལ་གཉིས་སྣང་ནོར་བའི་ཚུལ་གྱིས་རྟོགས་པ་ཡིན་པར་ཐལ། འོ་ན་དབང་ཤེས་ཉམས་སུ་མྱོང་རང་རིག་ཆོས་ཅན། ཨ་ནི་འོ་ན་དབང་ཤེས་ལ་གཉིས་སྣང་ནོར་བར་ཐལ། གཉིས་སྣང་མ་ནོར་བ་གཉིས་སྣང་ཡོད་པའི་ཕྱིར། ཡོད་ད་ཀུན་རྫོབ་པའི་སྣང་བ་ཡོད་པའི་ཕྱིར། ཀུན་རྫོབ་པའི་སྣང་བ་ཡོད་གཉིས་སྣང་ཡོད་མི་དགོས་པར་ཐལ། གཉིས་སྣང་དུ་བཅས་གཉིས་སྣང་ནོར་བཅས་གཉིས་སྣང་དེ་ལ་ཀུན་རྫོབ་པའི་སྣང་བ་ལ་བྱ་བ་མ་ཡིན་པར་ཐལ། ཅི་དང་ཟེར། ཅི་གཉིས་སྣང་བཅས་ནོར་བཅས་པའི་གཉིས་སྣང་དེ་ལ་ཀུན་རྫོབ་པའི་སྣང་བ་ལ་བྱ་བ་མ་ཡིན་པར་ཐལ། ཀུན་རྫོབ་པའི་སྣང་བ་ཡོད་གཉིས་སྣང་ཡོད་མི་དགོས་པར་ཐལ། ཀུན་རྫོབ་པའི་ཆོས་ལ་གཉིས་སྣང་ནོར་བའི་བློ་གཅིག་ཡོད་པར་ཐལ། ཀུན་རྫོབ་པ་ལ་གཉིས་སྣང་ནོར་བའི་བློ་མེད་པའི་ཕྱིར་ཟེར་ཡ། ཞེས་གསུངས་པའི་ཕྱིར། གཅིག་དེ་རེད་བ། གཉིས་ན། བར་ན་འོ་ན་དབང་ཉམས་སུ་མྱོང་རང་རིག་ཆོས་ཅན། ཡ། ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་མེད་པར་ཐལ། ཡ། ཁ་ཐུག་བཏང་ཞུ་ཡ། འོ་ན་དབང་ཤེས་ཀྱི་གཉིས་སྣང་བཅས་ནོར་བཅས་པའི་གཉིས་སྣང་དེ། ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ལ་བྱ་བ་ཡིན་པར་ཐལ། འོ་ན་དབང་ཤེས་ཉམས་སུ་མྱོང་རང་རིག་ཆོས་ཅན། ཁྱོད་ཀྱི་སྣང་ཡུལ་ཡིན་ན་ཤེས་པ་ཡིན་པས་ཁྱབ་པར་ཐལ། ཁྱོད་ཀྱི་སྣང་ན་ཤེས་པ་ཡིན་པས་ཁྱབ་པར་ཐལ། ཚར་དེ་ནི་ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ཡོད་པར་ཐལ། ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ཡོད་པར་ཐལ། གཉིས་སྣང་ཡོད་པར་ཐལ། ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ཡོད་པའི་ཕྱིར། ཚར། ག་ལ་རེད་དེ། དཔེ་ཆ་ནང་ལ་ག་ལ་བཞག་རང་རིག་གཉིས་སྣང་བཅས་ནོར་བཅས་པའི་གཉིས་སྣང་དང་དེ་ལས་གཞན་པའི་མངོན་སུམ་གྱི་གཉིས་སྣང་བཅས་ནོར་བཅས་པའི་གཉིས་སྣང་གཉིས་དོན་མི་གཅིག་པའི་ཕྱིར་ཏེ། སྔ་མ་ཤེས་པ་ལས་གཞན་ཡུལ་གྱི་སྣང་བ་ལ་བྱེད། སྔ་མ་ཤེས་པ་ལས་གཞན་ཡུལ་གྱི་སྣང་བ་ལ་བྱེད་པ་མ་ཡིན་པར་ཐལ། ག་རེ་ཟེར། ཤེས་པ་རྫས་ཐ་དད་པ་ལབ་མི་འདུག་ཨ། དེ་ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ལ་བྱེད་པའི་ཕྱིར། ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ལ་བྱེད་པ་མ་ཡིན་པར་ཐལ། འདུག་ཟེར། འདུག་བཏང་དགོས་ཐལ། ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ལ་བྱེད་དགོས། ཨ་ནི། ད་དུང་བཏང་ཡ་འདུག་བ། བྱས་ན་དཔེ་ཆ་ནང་ལ་བྱས་ན་ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ལ་བྱེད་པའི་ཕྱིར། བྱས་ཙང་། འོ་ན་དབང་ཉམས་སུ་རང་རིག་གི་སྣང་ཡུལ་ཡིན་ན་ཤེས་པ་ཡིན་པས་ཁྱབ་ཀྱི་མ་རེད། དེ་ཚོ་བྱེད། ཡ་ད་ག་རེ་འགྲོ་སོང་། སྔ་མ་ཤེས་བྱ་ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་ལ་བྱེད། ཕྱི་མ་ག་རེ་སོང་ཀུན་རྫོབ་པའི་སྣང་བ་ལ་བྱེད་པའི་ཕྱིར། ད་འདུག་ཟེར། བྱས་ཙང་སྤྱིར་བཏང་གཉིས་སྣང་དེ་ལ། གསུམ་འདྲ་ཞིག་བཞག་གི་འདུག་སྤྱིར་བཏང་བྱས་ན་ཡུལ་ཡུལ་ཅན་གྱི་གཉིས་སྣང་། ཨ་ནི་ད་ནི་ག་རེ་ཟེར་བ། བདེན་སྣང་གི་གཉིས་སྣང་ཟེར་ཡ་དང་། ཨ་ནི་ཀུན་རྫོབ་ཀྱི་སྣང་བ་གཉིས་སྣང་ཟེར་ཡ། དེ་འདྲའི་གསུང་སྟངས་ཡོང་གི་འདུག་ཡུལ་ཡུལ་ཅན་གྱི་གཉིས་སྣང་ད་ལྟ་སྤྱོད་འཇུག་རྣམ་བཤད་ཀྱི་དེ་འདྲ་འདྲ་པོ་འདྲ་ཞིག་ཡོད་རེད། ཡུལ་ཡུལ་ཅན་གྱི་གཉིས་སྣང་ཟེར་དུས་ཐ་དད་པའི་སྣང་བ་བྱེད། ཡུལ་དང་ཐ་དད་པའི་སྣང་བ་བྱེད། ད་བདེན་སྣང་ཟེར་ཡ་དེ་ད་ཁོ། བདེན་པར་གྲུབ་པའི་སྣང་ཟེར་ན་གཉིས་སྣང་ཡོད་པས་ཁྱབ་ཀྱི་ཡོད་རེད་བ། ད་ཀུན་རྫོབ་ཀྱི་སྣང་བ་ག་ཟེར་ཀུན་རྫོབ་པའི་སྣང་བ། ད་ཀུན་རྫོབ་པའི་སྣང་བ་ད་གིན་ལབ་པ་ནང་བཞིན། ཕྱི་མ་ཀུན་རྫོབ་པའི། རང་རིག་ལས་གཞན་པའི་གི་མངོན་སུམ་གྱི་གཉིས་སྣང་བཅས་ནོར་བཅས་པའི་གཉིས་སྣང་དེ་ག་རེ་ལབ་སོང་། ཀུན་རྫོབ་པའི་སྣང་བ་ལ་བྱེད་ཀྱི་རེད། ད་ཡ་ནི་དེ་ཁྱབ་པ་ཡོད་ཨ་ད་རྟགས་སུ་གཏོང་དགོས་ན། ཁྱབ་ན། ག་རེ་ཟེར་སོང་། ད་ནི་ང་ཚོ། ཕྱི་མ་ཀུན་རྫོབ་པའི་སྣང་བ་ལ་བྱེད་པའི་ཕྱིར་ལབ་རེད་བ། རང་རིག་ལས་གཞན་པའི་གི་མངོན་སུམ་གྱི་གཉིས་སྣང་བཅས་ནོར་བཅས་པའི་རང་བཞིན་པའི་མངོན་སུམ་ཡིན་ན། ཁྱོད་ལ་ཡང་ཀུན་རྫོབ་པའི་སྣང་བ་ཡོད་གཉིས་སྣང་ཡོད་པས་ཁྱབ་པར་ཐལ། བྱས་ན། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཆོས་ཅན། ཡང་གཉིས་སྣང་ཡོད་པར་ཐལ། གཉིས་སྣང་ཡོད་པར་ཐལ། ཡོད་པར་ཐལ། ཀུན་རྫོབ་པའི་སྣང་བ་ཡོད་པའི་ཕྱིར། ཆོས་ཐམས་ཅད་མངོན་སུམ་དུ་མ་རྟོགས་པར་ཐལ། བྱས་ན་ཀུན་རྫོབ་མངོན་སུམ་དུ་རྟོགས་པའི་ཕྱིར། རྣམ་པར་ཤེས་པའི་སྒོ་ནས་རྟོགས་པའི་ཕྱིར། དོན་བྱས་ན་ཀུན་རྫོབ་ཆོས་སྣང་བའི་ཕྱིར། གཉིས་སྣང་ཡོད་པར་ཐལ། སངས་རྒྱས་འཕགས་པའི་རྒྱུད་དོན་དམ་སེམས་བསྐྱེད་ཆོས་ལ་སྐྱེས་པ་ར་དང་ཇི་ལྟ་བ་དང་དོན་དམ་སེམས་བསྐྱེད་སྐྱེས་པ་ར་བ། སངས་རྒྱས་འཕགས་པའི་རྒྱུད་དོན་དམ་སེམས་བསྐྱེད་ཆོས་ཅན། དོན་དམ་སེམས་བསྐྱེད་ཀྱི་ས་མཚམས་ཁ་སང་ང་ཚོ་འཕགས་པ་འཕགས་ལམ་དང་སྐད་ཅིག་དང་པོ་ནས་སངས་རྒྱས་ས་ཡི་བར་དུ་བཞག་རེད། བྱས་ཙང་། ཀུན་རྫོབ་སེམས་བསྐྱེད་དེ་ཚོགས་ལམ་ཆུང་ངུ་ནས་སངས་རྒྱས་ས་ཡི་བར་དུ་བཞག་དགོས། དོན་དམ་སེམས་བསྐྱེད་དེ་ག་རེ། ས་དང་པོ་ནས་བཞག་དགོས་རེད། དེ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་དོན་དམ་སེམས་བསྐྱེད་དེ་ཆོས་ཅན། ཡ། ཨ་ནི། གཉིས་སྣང་ཡོད་པར་ཐལ། ཡོད་པར་ཐལ། ཀུན་རྫོབ་པའི་སྣང་བ་ཡོད་པའི་ཕྱིར། ཁྱབ་པ་ཡོད་པར་ཐལ། རང་རིག་ལས་གཞན་པ་ཡིན་པའི་ཕྱིར། ཁྱབ་པར་ཐལ། རང་རིག་ལས་གཞན་པའི་གི་མངོན་སུམ་ལ་ཡང་གཉིས་སྣང་ཅི་སྣང་བྱེད་པའི་གཉིས་སྣང་དེ། ག་ལ་སོ། ཀུན་རྫོབ་པའི་སྣང་བ་ལ་བྱེད་པའི་ཕྱིར། བྱས་ན་སངས་རྒྱས་འཕགས་པའི་རྒྱུད་དོན་དམ་སེམས་བསྐྱེད་དེ་ཆོས་ཅན། ཡ། གཉིས་སྣང་ཡོད་པར་ཐལ། ལན་ག་རེ་བརྒྱབ། ཀུན་རྫོབ་པའི་སྣང་བ་ཡོད་པའི་ཕྱིར། ཀུན་རྫོབ་པའི་སྣང་བ་མེད་ན་ཇི་ལྟར་ཀུན་རྫོབ་པའི་ཆོས་རྣམ་པར་ཤར་བའི་སྒོ་ནས་མ་རྟོགས་པར་ཐལ། རྣམ་པར་ཤར་ན་སྣང་བ་མ་ཆགས་ཐལ། རྟོག་ལ་དངོས་རྟོག་ཕྱོགས་མཐུན་རྣམ་པར་ཤར་དང་མ་ཤར་གསུངས་པ་མ་ཡིན་པར་ཐལ། དངོས་རྟོག་དང་ཕྱོགས་རྟོག་ཟེར་ཡ་རྣམ་པར་ཤར་བའི་སྒོ་ནས་རྟོགས་མ་རྟོགས་ལ་ཟེར་ཡ་མ་ཡིན་པར་ཐལ། མེད་པའི་སྤྱི་དང་གཉིས་སྣང་ཡོད་པར་ཐལ་ཟེར། སྟོང་ཉིད་རྟོགས་པའི་ཆ་ནས་མེད་ཀྱང་གཉིས་སྣང་ཡོད་པར་ཐལ། གཉིས་སྣང་ནུབ་པའི་བློ་མ་ཡིན་པར་ཐལ། དོན་དམ་སེམས་བསྐྱེད་མ་ཡིན་པར་ཐལ། གཉིས་སྣང་ནུབ་པའི་བློ་མ་ཡིན་པའི་ཕྱིར། དོན་དམ་སེམས་ཀྱི་མཚན་ཉིད་ཞོག། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནུབ་ཞིང་ལ་རོ་ཡ། ག་རེ་ཟེར། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནུབ་པ་ཡིན་པར་ཐལ། དེ་ལ་གཉིས་སྣང་ནུབ་པའི་བློ་ཡིན་པར་ཐལ། འོ་ཡ། རྫོགས་པའི་བྱང་ཆུབ་གནས་ལུགས་ལ་གཉིས་སྣང་ནུབ་ན་གཉིས་སྣང་ནུབ་པས་མ་ཁྱབ་པར་ཐལ། འོ་ཡ། ཤེས་པ་ལ་གཉིས་སྣང་ནུབ་ན་གཉིས་སྣང་ནུབ་པས་མ་ཁྱབ་པར་ཐལ། སྐྱེ་བ་རོ། གཉིས་སྣང་ནུབ་སྟངས་གཉིས་བཞག་རོ། གནས་ལུགས་ལ་གཉིས་སྣང་ནུབ་སྟངས་གཅིག་དང་ཤེས་པ་ལ་གཉིས་སྣང་ནུབ་སྟངས་གཉིས་བཤད་པ་རོ། རང་རིག་ན་ག་རེ། ཤེས་པ་ལས་གཞན་པའི་ཡུལ་གྱི་སྣང་བ་མེད་ཙང་ཤེས་པ་ལ་གཉིས་སྣང་ནུབ་པ་རེད། ཨ་ནི་ད་ལྟ་དོན་དམ་སེམས་བསྐྱེད་ལ་སོགས་པའི་ས་བཅུ་མཉམ་གཞག་ཡེ་ཤེས་དེ་ཚོ་ག་རེ་རེད། ཀུན་རྫོབ་པའི་སྣང་བ་ནུབ་ནས་དོན་དམ་བདེན་པ་ལ་ཡང་གཉིས་སྣང་ནུབ་པ་ཡིན་སོང་ཙང་ག་རེ། གཉིས་སྣང་ནུབ་པ་ཡིན་གསུང་རྒྱུ་མ་ཡིན་པར་ཐལ། བྱས་ན་རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནུབ་སོང་གཉིས་སྣང་ནུབ་འགྲོ་བ་མ་ཡིན་པར་ཐལ། འདི་དེ་མ་ཡིན་ན་དབང་ཤེས་ལ་གཉིས་སྣང་ནུབ་སོང་ད་ཤེས་པ་ལ་གཉིས་སྣང་ནུབ་སོང་གཉིས་སྣང་ནུབ་འགྲོ་བ་མ་ཡིན་པར་ཐལ། ཤེས་པ་ལ་གཉིས་སྣང་ནུབ་པའི་བློ་ཡོད་གཉིས་སྣང་ནུབ་པའི་བློ་ཡོད་པས་མ་ཁྱབ་པར་ཐལ། གཉིས་སྣང་ནུབ་ས་གཉིས་བཞག་རོ། ཤེས་པ་ལ་གཉིས་སྣང་ནུབ་ས་གཅིག་དང་། གནས་ལུགས། སྟོང་ཉིད་ལ་ཡང་གཉིས་སྣང་ནུབ་པ་གཉིས་བཞག་རོ། འདི་འདྲ་ཅིག་གཏོང་དགོས་ད། ཕར་གཏོང་རྒྱུ་འདུག་བྱས་ན་འདི་རྟོགས་པ་གལ་ཆེའོ། ཡ་ད་འདི་བཞག་ཞུ།